གོང་ས་མཆོག་ལ་རྒྱ་གར་གྱི་གཟེངས་རྟགས་མཐོ་ཤོས་བྷ་རད་རཏྣ་འབུལ་རྒྱུའི་སྙན་ཞུར་གྲོས་ཚོགས་འཐུས་མི་200་ཡིས་རྒྱབ་སྐྱོར་ཞུས་པ། རྩོམ་ཡིག་སྤེལ་བ་ལ་སློབ་གྲྭ་ཆེན་མོའི་བོད་རིགས་སློབ་མ་ཞིག་འཛིན་བཟུང་བྱས་བཞག། སྐྱབས་རྗེ་གླིང་མཆོག་སྤྲུལ་རིན་པོ་ཆེ་མཆོག་གིས་སྤེན་ཡེ་ཤུའི་ལྷ་ཁང་དུ་གནས་གཟིགས་གནང་བ། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་བརྙན་འཕྲིན་གསན་གཟིགས་རྣམ་པ་སྐུ་ཁམས་བཟང་། དེ་རིང་ནི་བོད་རྒྱལ་ལོ་2146་བོད་ཟླ་2་པའི་ཚེས་14་དང་ཕྱི་ལོ་2019་ཕྱི་ཟླ་4་པའི་ཚེས་18་གཟའ་ཕུར་བུ་རེད། ང་བཀྲ་ཤིས་དབང་ཕྱུག་ཡིན། རྒྱ་གར་གྲོས་ཚོགས་ཀྱི་ཆབ་སྲིད་ཚོགས་པ་འདྲ་མིན་གྱི་འཐུས་མི་200་ཡིས་མཚན་རྟགས་བཀོད་པའི་ཞུ་ཡིག་ཅིག་རྒྱ་གར་གཞུང་ལ་ཕུལ་ཏེ། བོད་ཀྱི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་རྒྱ་གར་གྱི་གཟེངས་རྟགས་མཐོ་ཤོས་བྷ་རད་རཏྣ་ཞེས་པ་དེ་འབུལ་ལམ་ཞུ་དགོས་པའི་རེ་འདུན་བཏོན་བཞག། གནས་ཚུལ་རྒྱས་པ་རྡ་རམ་ས་ལ་ནས་ཨུ་རྒྱན་བསྟན་འཛིན་ལགས་ཀྱིས་བཏང་བ་ཞིག་ལ་གཟིགས་རོགས་གནང་། སྲིད་དོན་ཚོགས་པ་སྣེ་མང་ལས་གྲུབ་པའི་རྒྱ་གར་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་ཧི་མ་ཅལ་མངའ་སྡེའི་སྤྱི་ཁྱབ་བློན་ཆེན་ཟུར་པ་དང་གཞུང་འཛིན་BJP་ཆབ་སྲིད་ཚོགས་པའི་གྲོས་ཚོགས་འཐུས་མི་སྐུ་ཞབས་ཤཱན་ཏ་ཀུ་མར་མཆོག་གིས་རྒྱ་གར་གྲོས་ཚོགས་གོང་འོག་གཉིས་ཀྱི་འཐུས་མི་200་ཐམ་པས་འདི་ཚེས་11་ཉིན་རྒྱ་གར་གཞུང་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་རྒྱ་གར་ནང་ཆེས་སྙན་གྲགས་ཆེ་བའི་བྷ་རད་རཏྣ་གཟེངས་རྟགས་འབུལ་དགོས་པའི་མཚན་འཁོད་ཞུ་སྙན་ཕུལ་ཡོད་འདུག། लगभग 25 पार्टी के 200 मेंबर पार्लियामेंट, उन्होंने इस पर हस्ताक्षर किए। और हम जब आपस में बैठे तो हमको लगा कि སྲིད་དོན་ཚོགས་པ་སྣེ་མང་ལས་གྲུབ་པའི་རྒྱ་གར་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་འཐུས་མིས་2016་ལོའི་ཚོགས་ཆེན་གྱི་གྲོས་ཆོད་དང་། དེ་ནས་མུ་མཐུད་ནས་2017་ལོའི་ཚོགས་ཆེན་བཅས་ཀྱི་གྲོས་ཆོད་དགོངས་དོན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བྷ་རད་རཏྣ་གཟེངས་རྟགས་འབུལ་དགོས་པའི་ཞུ་སྙན་རྒྱ་གར་གྱི་སྲིད་བློན་མཚན་ཐོག་ཕུལ་ཡོད་ཀྱང་། སྲིད་བློན་ལས་ཁང་ནས་ནང་སྲིད་ལས་ཁང་ལ་འབུལ་དགོས་པའི་བཀའ་ཕེབས་ལྟར། ཕྱི་ལོ་2019་ཟླ་བ་4་པའི་ཚེས་11་ཉིན་རྒྱ་གར་ནང་སྲིད་བློན་ཆེན་སྐུ་ཞབས་རཱཇ་ནཱཐ་སིང་མཆོག་ལ་རྒྱ་གར་གྱི་ཆབ་སྲིད་ཚོགས་པ་མི་འདྲ་བ་ཁག་25འི་གྲོས་ཚོགས་འཐུས་མི་200་ཐམ་པས་མཚན་རྟགས་འཁོད་པའི་ཞུ་སྙན་ཕུལ་ཡིན་ཅེས་གསུངས་གནང་གི་འདུག། ཡང་ཁོང་གིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་གཟེངས་རྟགས་འདི་ཕུལ་བ་ཡིན་ན་རྒྱ་གར་ལ་ཕན་ཐོགས་ཡོད་པ་གསུངས་གནང་གི་འདུག། मैं समझता हूँ कि महामना दलाई लामा जी को शायद अब किसी सम्मान की ज़रूरत नहीं, वो तो सभी सम्मानों से सम्मानित हो चुके हैं, लेकिन हम सम्मानित हो गए। ཁོང་གིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་འཛམ་གླིང་ཞི་བདེ་དང་འཆམ་མཐུན་ཡོང་ཐབས་འཚེ་མེད་ཞི་བའི་ཐབས་ལམ་ཐོག་ནས་བོད་ཀྱི་བདེན་མཐའ་གསལ་ཡ་ལ་སོགས་པའི་སྐུ་ལས་བསྐྱོན་པའི་རླབས་ཆེན་གྱི་མཛད་རྗེས་ལ་འཛམ་གླིང་ནང་ཆེས་སྙན་གྲགས་ཆེ་བའི་ནོ་བེལ་ཞི་བདེའི་གཟེངས་རྟགས་ལ་སོགས་པའི་གཟེངས་རྟགས་མང་པོ་ཞིག་འབུལ་བཞེས་མཛད་ཡོད་པར་སོང་། ཁོང་ལ་གཟེངས་རྟགས་དགོས་ཀྱི་མེད་ཀྱང་། རྒྱ་གར་གཞུང་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བྷ་རད་རཏྣ་གཟེངས་རྟགས་ཕུལ་བ་ཡིན་ན་རྒྱ་གར་རྒྱལ་ཁབ་ཀྱི་མཚན་མཐོང་ལ་ཕན་ཐོགས་ཡོང་གི་རེད་ཅེས་གསུངས་གནང་གི་འདུག། ཡང་ཉིན་ཤས་སྔོན་ལ་རྒྱ་གར་ནུབ་བྷང་གཱལ་མངའ་སྡེའི་སྲིད་སྐྱོང་ཟུར་པ་གོ་པལ་ཀྲིཤ་ན་གྷན་དྷི་ལགས་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བྷ་རད་རཏྣ་གཟེངས་རྟགས་འབུལ་དགོས་པའི་རྩོམ་ཡིག་ཞིག་སྤེལ་ཡོད་འདུག་ཅིང་། རྩོམ་ཡིག་དེ་ལ་རྒྱ་གར་བི་ཧར་མངའ་སྡེའི་སྤྱི་ཁྱབ་བློན་ཆེན་སྐུ་ཞབས་ནི་ཏེཤ་ཀུ་མར་མཆོག་ནས་ཀྱང་མོས་མཐུན་རྒྱབ་སྐྱོར་ཡོད་ཞེས་ཁོང་སྒེར་གྱི་འཕྲུལ་སྒྲའི་དྲ་ངོས་སུ་འདི་ཚེས་14་ཉིན་སྤེལ་གནང་ཡོད་པ་མ་ཟད། མཐུན་སྒྲིལ་དང་བྱམས་བརྩེ། འཚེ་མེད་ཞི་བ། དེ་བཞིན་འཛམ་གླིང་ཞི་བདེ་ཟེར་བའི་རིན་ཐང་ལྡན་པའི་ལྟ་གྲུབ་དེ་དག་གིས་རྒྱ་གར་ཡུལ་འདི་རིན་ཐང་ལྡན་པ་ཞིག་བསྐྲུན་ཡོད་པ་རེད་ཅེས་དང་། ལྷག་པར་དུ་༸གོང་ས་ཏཱ་ལའི་བླ་མ་མཆོག་གིས་བཟང་སྤྱོད་ཀྱི་ལྟ་གྲུབ་དེ་རྣམས་མུ་མཐུད་ལམ་སྟོན་མཛད་བཞིན་ཡོད་པ་དེ་དག་ནི་གལ་གནད་ཆེན་པོ་ཡིན་པ་བཀོད་གནང་འདུག། པར་པ་བསྟན་འཛིན་འོད་ཟེར་དང་གསར་འགོད་པ་ཨུ་རྒྱན་བསྟན་འཛིན་གཉིས་ཀྱིས་བཞུགས་སྒར་རྡ་རམ་ས་ལ་ནས། རྒྱ་གར་བྱང་ཤར་ནུབ་བྷང་གཱལ་མངའ་སྡེའི་སྲིད་སྐྱོང་ཟུར་པ་སྐུ་ཞབས་གོ་པལ་ཀྲིཤ་ན་གྷན་དྷི་ཡིས་གཟའ་སྤེན་པའི་ཉིན་ཧིན་རྡུའི་ཉིན་རེའི་ཚགས་ཤོག་ཐོག་༸གོང་ས་ཏཱ་ལའི་བླ་མ་མཆོག་ནི་རྒྱ་གར་ལ་དགོས་ངེས་ཆེན་པོ་རེད་ཅེས་འགོ་བརྗོད་དུ་འཁོད་པའི་རྩོམ་ཡིག་ཞིག་སྤེལ་ཏེ། གང་ཉིད་ལ་རྒྱ་གར་གྱི་གཟེངས་རྟགས་མཐོ་ཤོས་འབུལ་དགོས་པ་གསུངས་པ་ལྟར། དེར་རྒྱ་གར་བི་ཧར་མངའ་སྡེའི་སྤྱི་ཁྱབ་བློན་ཆེན་ནི་ཏིཤ་ཀུ་མར་མཆོག་གིས་མོས་མཐུན་དང་རྒྱབ་སྐྱོར་ཡོད་ཅེས་གཟའ་ཉི་མའི་ཉིན་ཊུའི་ཊར་དྲ་ལམ་ཐོག་ལ་གསུངས་ཡོད་པ་རེད། རྒྱ་གར་ངོས་ནས་༸གོང་ས་མཆོག་ལ་འདི་ལྟ་བུའི་ཆེ་བསྟོད་ཀྱི་ངོས་འཛིན་ཞུ་བཞིན་པའི་སྐབས་འདིར། རྒྱ་ནག་གི་ལན་ཀྲའོ་གྲོང་ཁྱེར་ནང་དུ་ཡོད་པའི་ནུབ་བྱང་མི་རིགས་སློབ་གྲྭ་ཆེན་མོའི་ཞིབ་འཇུག་སློབ་མ་བསོད་ནམས་ལགས་ཀྱིས། རྒྱ་ནག་གཞུང་ཕྱོགས་ནས་གཞུང་ཞབས་ཡིག་རྒྱུགས་ཀྱི་ས་མིག་ལོ་རེ་བཞིན་ཉུང་དུ་གཏོང་གི་ཡོད་པའི་སྐོར་ལ་རྒྱ་ཡིག་ཐོག་རྩོམ་ཡིག་ཞིག་སྤེལ་བར་བརྟེན། ཕྱི་ཟླ་4་པའི་ཚེས་ཤར་ལ་རྒྱ་ནག་གཞུང་གིས་ཁོང་བོད་ལྗོངས་སློབ་གསོ་ཅུས་ཟེར་བས། སློབ་མ་བསོད་ནམས་ལགས་ནུབ་བྱང་མི་རིགས་སློབ་གྲྭ་ཆེན་མོ་ནས་བཙན་ཁྲིད་བྱས་ཏེ་བཀག་ཉར་བྱས་ཡོད་པ། བོད་ནང་གི་གནས་སྡོད་བོད་མི་ཞིག་གིས་འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་ཡོད། རྒྱ་ནག་གཞུང་གིས་བོད་ནང་ལས་ཀའི་གོ་སྐབས་མང་པོ་བསྐྲུན་བཞིན་ཡོད་ལུགས་བརྗོད་བཞིན་ཡོད་ན་ཡང་། ཕྱི་ལོ་2019ལོར་རྒྱ་ནག་གཞུང་གིས་བོད་རང་སྐྱོང་ལྗོངས་ཟེར་བའི་ནང་གཞུང་ཞབས་ཡིག་རྒྱུགས་གཏོང་མཁན་སློབ་ཐོན་པ་ཁྲི་7ཙམ་ཡོད་པའི་ནང་ནས་སློབ་མ་210ཙམ་ལས་འདེམས་སྒྲུག་བྱས་མེད་པ་རེད། ད་དུང་སློབ་མ་བསོད་ནམས་ལགས་ཀྱི་གཞུང་ཞབས་ཡིག་རྒྱུགས་དང་འབྲེལ་བའི་རྩོམ་ཡིག་དེ་སྐད་འཕྲིན་ཁག་གི་ནང་དུ་སྤྱི་ཚོགས་བརྒྱུད་ལམ་ཁག་ལ་འདོན་སྤེལ་བྱས་ཡོད་ཅིང་། སློབ་གྲྭ་ཆེན་མོ་དེའི་ནང་ལ་རྒྱ་གར་ལ་འབྲེལ་བ་ཡོད་པའི་སློབ་མ་ཚོར་རྒྱ་ནག་གཞུང་གིས་དམིགས་བསལ་གྱི་ལྟ་སྲུང་བྱེད་ཀྱི་ཡོད་ཅིང་། 2018ལོར་བོད་རིགས་སློབ་གྲྭ་ཆེན་མོ་ཐོན་མཁན་སློབ་མ་མང་ཆེ་བ་ཞིག་གཞུང་གི་ལས་ཀ་རག་མེད་པའི་སྐོར་བོད་ནང་གནས་སྡོད་བྱེད་མཁན་བོད་མི་ཞིག་གིས་ངོ་སྤྲོད་གནང་ཡོད་པ་རེད། བོད་མི་མང་སྤྱི་འཐུས་ཚོགས་གཙོ་པད་མ་འབྱུང་གནས་མཆོག་གིས་རྒྱ་གར་ལྡེ་ར་ལྡུན་མི་མང་ལ་གསུང་བཤད་གནང་བའི་སྐབས་བོད་ཀྱི་བདེན་དོན་བསྒྲུབ་རྒྱུར་ཆིག་སྒྲིལ་གལ་ཆེ་ཡིན་པ་ནན་གསུངས་གནང་བཞག་དེ་ཡང་ཕྱི་ཟླ་4པའི་ཚེས་15དང་16བཅས་ཉིན་གྲངས་གཉིས་ཀྱི་རིང་ལ་ལྡེ་ར་ལྡུན་ཁུལ་དུ་བོད་རྒྱལ་ཡོངས་མང་གཙོ་ཚོགས་པའི་བཀོད་སྒྲིག་འོག་བོད་མི་མང་སྤྱི་འཐུས་ཚོགས་གཙོ་མཆོག་གདན་ཞུས་ཀྱིས་མང་གཙོ་དང་ཆིག་སྒྲིལ་སྐོར་གསུང་བཤད་གནང་སྐབས། སྤྱི་འཐུས་ཚོགས་གཙོ་པད་མ་འབྱུང་གནས་མཆོག་གིས་མི་མང་རྣམས་ནས་ཆིག་སྒྲིལ་དགོས་རེད་ཅེས་ངག་ནས་བཤད་བསྡད་པ་དང་ཨ་མཆོག་གིས་ཉན་བསྡད་པ་གཅིག་པུས་མི་འགྲིག་པར། ཐོག་མར་ཆིག་སྒྲིལ་དགོས་དང་མི་དགོས། གལ་སྲིད་དགོས་པ་ཡིན་ན་ཆིག་སྒྲིལ་མི་ཡོང་བའི་རྒྱུ་རྐྱེན་རྩད་གཅོད་བྱས་ནས་ཚང་མས་ཕྱར་གྲུ་མཉམ་འདེགས་བྱེད་དགོས་པ་དང་། ཆིག་སྒྲིལ་བྱུང་བ་ཡིན་ན་བོད་བསྟན་སྲིད་མི་རིགས་དང་བཅས་པའི་བདེ་དོན་སྒྲུབ་ཐུབ་ཀྱི་ཡོད་པའི་སྐོར་སོགས་ནན་གསུངས་དང་། ཡང་ཚོགས་གཙོ་མཆོག་ནས་མང་གཙོའི་འཕེལ་རིམ་དང་ད་ལྟའི་གནས་བབ་སྐོར་སོགས་ས་གནས་མི་མང་ལ་ངོ་སྤྲོད་གནང་བཞག་བཙན་བྱོལ་བོད་མིའི་སྒྲིག་འཛུགས་འདི་ཉིད་མང་གཙོ་ཡང་དག་པ་ཞིག་དང་ཚད་ལྡན་ཞིག་ཡོང་ཐབས་ལ་དམིགས་ཚད་ཟིན་ནས་ལས་འགུལ་རབ་དང་རིམ་པར་སྤེལ་མུས་བཞིན། མང་གཙོ་ལས་ཀྱང་ཆིག་སྒྲིལ་ལ་གནོན་ཤུགས་ཆེ་བ་རྒྱག་དགོས་པ་ད་ལྟའི་བོད་པའི་སྤྱི་ཚོགས་ནང་དུ་ཁ་ཚ་དགོས་གཏུགས་ཀྱི་ལས་དོན་ཞིག་ཡིན་པ་འགྲེལ་བརྗོད་གནང་བ་དང་ཕྱོགས་མཚུངས། ཐེངས་འདིར་བརྗོད་གཞི་འདིའི་ཐོག་ལ་མི་མང་ལ་གོ་རྟོགས་ལས་འགུལ་འདི་འདྲ་ཞིག་གོ་སྒྲིག་ཞུས་པ་རེད་བཞག་བོད་རྒྱལ་ཡོངས་མང་གཙོ་ཚོགས་པ་ནི་བཙན་བྱོལ་བོད་མིའི་སྤྱི་ཚོགས་ཁྲོད་དུ་ཆབ་སྲིད་ཚོགས་པ་གཅིག་པུ་དེ་ཡིན་པ་རེད། སྐྱབས་རྗེ་ཡོངས་འཛིན་གླིང་མཆོག་སྤྲུལ་རིན་པོ་ཆེ་མཆོག་ཕྱི་ཟླ་4པ་དང་5པ་བཅས་ཟླ་བ་གཉིས་ཀྱི་རིང་ཡུ་རོབ་ནེ་དར་ལེན་དང་སྤེན། དབྱིན་ཡུལ། ཧྥ་རན་སི་བཅས་ཀྱི་ཡུལ་ལུང་ཁག་ཏུ་དབང་དང་གསུང་ཆོས། མང་ཚོགས་ལ་བླང་དོར་གྱི་བཀའ་སློབ་ལམ་སྟོན་བཅས་མཛད་རིམ་སྐྱོང་བཞིན་ཡོད་པའི་ཁྲོད། ཕྱི་ཟླ་4པའི་ཚེས་11ནས་བཟུང་སྤེན་གྱི་གྲོང་ཁྱེར་འབར་སེ་ལོ་ན་དང་མེ་ཌི་རིད། ཝེ་ལེན་སི་ཡ་བཅས་སུ་ཆོས་འབྲེལ་གནང་བའི་སྐབས་རེས་གཟའ་ཟླ་བའི་ཉིན་འབར་སེ་ལོ་ནར་ཡོད་པའི་མོན་སེ་རེད་ཞེས་པའི་ཡེ་ཤུའི་ལྷ་ཁང་གྲགས་ཆེན་ཞིག་ཡོད་པ་དེའི་ནང་དུ། དེ་སྔ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཆིབས་བསྒྱུར་གྱིས་བྱ་བྲལ་བ་མཚམས་པ་ཞིག་ཡོད་པ་ཁོང་དང་བཀའ་མོལ་གནང་བའི་སྐབས། སྒོམ་སྒྲུབ་ཇི་གནང་བཀའ་སྩལ་ཕེབས་པའི་སྐབས་སུ། བྱམས་པ་དང་སྙིང་རྗེ་སྒོམ་གྱི་ཡོད་པ་སྙན་སེང་ཞུས་ཤིང་། སྐབས་དེར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཐུགས་དགྱེས་མཉེས་བྱུང་བ་ཡོངས་གྲགས་སུ་གྱུར་ཡོད་པ་ལྟར། སྐྱབས་རྗེ་ཡོངས་འཛིན་གླིང་མཆོག་སྤྲུལ་རིན་པོ་ཆེ་མཆོག་ནས་གནས་གཟིགས་ལ་ཕེབས་གནང་མཛད་འདུག་ཅིང་། སྐབས་དེར་ཡེ་ཤུའི་ལྷ་ཁང་གི་མཁན་པོའི་སྐུ་ཚབ་Father Carlos Javier་ལགས་ཀྱིས་སྣེ་ལེན་ཞུས་བཞག། སྐྱབས་རྗེ་ཡོངས་འཛིན་གླིང་རིན་པོ་ཆེ་མཆོག་རེས་གཟའ་ཟླ་བའི་ཉིན་ཀ་དེ་སྤེན་གྱི་ད་ཡེ་ཤུ་དགོན་པ་གྲགས་ཅན་མོན་སེ་རཱད་དེ་ལ་ཆིབས་བསྒྱུར་གནང་བ་རེད། ཕེབས་དགོས་དམིགས་ཡུལ་གཙོ་བོ་དེ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་དུས་དང་རྣམ་པ་ཀུན་ཏུ་གསུང་ཡ་ལ་ང་རང་ཚོ་ད་ཆོས་ལུགས་ཕན་ཚུན་མཐུན་སྒྲིལ་ཡོང་ཡ་དང་། ལྷག་པར་དུ་མོན་སེ་རཱད་ཟེར་དེ་ཡེ་ཤུ་ལྷ་ཁང་དེ་རྒྱལ་བ་རིན་པོ་ཆེ་སྔོན་མ་ཆིབས་བསྒྱུར་གནང་། དེ་སྒོམ་ཆེན་པ་ཅིག་དང་མཇལ་རྗེས་རྒྱལ་བ་རིན་པོ་ཆེའི་བཀའ་སློབ་ནང་ལ་ཡང་ནས་ཡང་དུ་གསུངས་པ་དེ་ཡིན་དུས་ག་ནས་ཨ་ནི་སྐྱབས་རྗེ་གླིང་རིན་པོ་ཆེ་མཆོག་དངོས་གནས་དེ་ཕ་གིའི་གི་ད་དགོན་པ་གྲྭ་ཚང་གི་ཡེ་ཤུ་བླ་མ་ཚོ་མཇལ། ད་ག་ནང་བཞིན་གཟིགས་སྐོར་ཅིག་ཕེབས་ཐུབ་ན་ཡག་པོ་འདུག་མཐུན་སྒྲིལ་ལ་ཕན་གྱི་རེད་དགོངས་རྗེས་ཁ་སང་རིན་པོ་ཆེ་ཕ་གིར་ཕེབས། ཕེབས་པ་ནང་བཞིན་གྱི་ཁོང་ཚོའི་གི་ཡེ་ཤུ་གི་ད་གྲྭ་པ་ཚོ་གི་ད་དངོས་གནས་ནམ་རྒྱུན་མི་མང་ཁྱོན་ནས་འགྲོ་ས་མེད་པའི་ས་ཆ་འདི་འདྲའི་དང་འདི་ཚོ་ལ་ག་ཚོད་གཟིགས་སྐོར་གནང་ཐུབ་པ་དང་ཨ་ནི་ཕར་ཚུར་དགོན་པ་འདི་འདྲའི་ནང་ལོགས་ལ་ཡང་ལྷན་རྒྱས་ལྷན་དུ་ཨ་ནི་ནང་པའི་གི་ང་རང་ཚོའི་འདོན་པ་འདི་འདྲའི་འདོན་སྒོམ་འདྲ་བོ་ཆུང་ཆུང་བརྒྱབ་བྱས་གང་ལྟར་གང་མིན་ཚད་ཀྱི་ག་ཚོད་རེད་ད། དམ་ཚིག་བཟོ་རེད། ང་རང་ཚོ་འབྲེལ་བ་ཡག་པོ་ཅིག་ཆགས་ཡ་དང་ཨ་ནི་གཅིག་གཅིག་གོ་རྟོགས་སྤེལ་ཐུབ་ཡ་དེ་འདྲ་གི་ཞེ་པོ་ཅིག་དམིགས་ཡུལ་བཟང་པོ་ཅིག་དང་ཨ་ནི་གླིང་རིན་པོ་ཆེ་ཕ་གིར་ཕེབས་ཐུབ་པ་དེ་ཞེ་པོ་ཅིག་དགེ་མཚན་ཆེན་པོ་བྱུང་སོང་བསམ་པའི་ང་རང་གི་ཚོར་བ་ཤུགས་ཆེན་པོ་ཅིག་བྱུང་། ཕྱི་ཟླ་4པའི་ཚེས་18དང་19བཅས་ཉིན་གྲངས་གཉིས་ཀྱི་རིང་ལ་ཝེ་ལེན་སི་ཡ་གྲོང་ཁྱེར་དུ་ཀླུ་སྒྲུབ་ཆོས་ཚོགས་སུ་ཞེན་པ་བཞི་བྲལ་གྱི་ཆོས་འབྲེལ་གནང་སྟེ་སྤེན་ཁུལ་གྱི་མཛད་རིམ་མཇུག་བསྡོམས་གནང་གི་ཡོད་པ་དང་། དེ་ནས་རིམ་བཞིན་དབྱིན་ཡུལ་དང་ཧྥ་རན་སི་བཅས་སུ་ཆིབས་བསྒྱུར་གནང་རྒྱུ་ཡིན་པ་རེད། ཕྱི་ཟླ་4པའི་ཚེས་11ནས་འགོ་འཛུགས་ཀྱིས་བདུན་ཕྲག་དྲུག་ཙམ་གྱི་རིང་ལ་རྒྱ་གར་རྒྱལ་ཡོངས་གྲོས་ཚོགས་འོག་མའི་འཐུས་མིའི་འོས་བསྡུ་གནང་བཞིན་པ་དང་། འོས་འཕེན་པ་ས་ཡ་900ལྷག་གིས་འོས་ཤོག་འཕེན་ཆོག་པའི་མང་གཙོའི་ཁེ་དབང་ལོངས་སུ་སྤྱད་དེ། གྲོས་ཚོགས་འཐུས་མིའི་འོས་འཕེན་གནང་བཞིན་པ་སོགས་ཀྱི་སྐོར། བསྟན་འཛིན་བདེ་སྐྱིད་ལགས་ཀྱིས་གནས་ཚུལ་ཕྱོགས་བསྒྲིགས་ཞུས་པ་ཞིག་ལ་གཟིགས་རོགས་གནང་། जब तक उनको झटका नहीं देंगे ना, ये लोग सुधरने वाले नहीं हैं, मानने वाले नहीं हैं। कि सरकार बनने के बाद हिंदुस्तान का कोई भी किसान कर्जा ना लौटाने पर जेल नहीं जा सकता है। འཛམ་བུ་གླིང་ནང་གི་དམངས་གཙོའི་རིང་ལུགས་ཅན་གྱི་མི་འབོར་ཆེ་ཤོས་ཡིན་པ་རྒྱ་གར་ནང་གི་རྒྱལ་ཡོངས་འོས་བསྡུ་ཆེན་མོ་འདི་ཟླ་བ་འདིའི་ཚེས་11་ནས་འགོ་འཛུགས་ཡོད་པ་དང་། འོས་བསྡུ་ནང་རྒྱ་གར་གྱི་མི་འབོར་ས་ཡ་900་ལྷག་ལ་འོས་འཕེན་རྒྱུའི་ཆ་རྐྱེན་ཚང་གི་ཡོད་པ་དེ་ནི་འཛམ་བུ་གླིང་ནང་གི་མི་འབོར་བརྒྱ་ཆ་10་ལྷག་མཚོན་གྱི་ཡོད་འདུག་རྒྱ་གར་གྱི་མི་འབོར་ནི་ད་ལྟའི་ཆར་ཐེར་འབུམ་གཅིག་དང་ས་ཡ་34་ཡིན་ཀྱང་། མྱུར་དུ་རྒྱ་ནག་གི་མི་འབོར་ཐེར་འབུམ་གཅིག་དང་ས་ཡ་39་ལས་ལྷག་པ་འགྱུར་རྒྱུ་ཡིན་པ་སྔོན་དཔག་བྱེད་བཞིན་འདུག་ཐེངས་འདིའི་ཕྱི་ལོ་2019་ལོའི་རྒྱ་གར་གྱི་འོས་བསྡུ་འདིས་ད་ལྟའི་གཞུང་འཛིན་ཚོགས་པ་བྷ་ར་ཏི་ཡ་ཇན་ཏ་པཱ་ཏི་དང་ཚོགས་པ་དེའི་སྲིད་བློན་ལས་ཐོག་ན་རེན་དྲ་མོ་དི་གིས་བསྟུད་མར་ལོ་ལྔ་རིང་གཞུང་འཛིན་ཐུབ་མིན་གྱི་ཐག་གཅོད་བྱེད་རྒྱུ་ཡིན་འདུག་ཕྱི་ལོ་1947་ལོར་དབྱིན་ཇིའི་དབང་སྒྱུར་ནས་རང་བཙན་ཐོབ་རྗེས་ཕྱི་ལོ་1951་ལོར་རྒྱ་གར་ནང་འོས་བསྡུ་ཐེངས་དང་པོ་དེ་གནང་ཡོད་པ་དང་། Indian National Congress ཚོགས་པའི་དབུ་ཁྲིད་སྐུ་ཞབས་ཇ་ཝ་ཧར་ལཱལ་ནེ་རུ་ནི་སྐབས་དེར་རྒྱ་གར་གྱི་སྲིད་བློན་ཐོག་མ་དེ་ཆགས་ཡོད་འདུག་ཐེངས་འདིའི་འོས་བསྡུ་ནང་སྲིད་བློན་དམ་པ་ཇ་ཝ་ཧར་ལཱལ་ནེ་རུ་ཡི་སྐུ་རྒྱུད་ར་ཧུལ་གྷན་དྷི་གིས་དབུ་ཁྲིད་པའི་ Indian National Congress ཚོགས་པ་ནི་ཕྱོགས་འགལ་ཚོགས་པ་གཙོ་བོ་དེ་ཆགས་ཀྱི་ཡོད་འདུག་རྒྱ་གར་གྱི་གཞུང་འཛིན་ལམ་ལུགས་ནི་དབྱིན་ཇིའི་ལམ་ལུགས་ཀྱི་གྲོས་ཚོགས་གོང་འོག་དང་གཞུང་གི་དབུ་འཛིན་ལ་གྲོས་ཚོགས་ནང་མང་མོས་ཐོབ་མཁན་གྱི་ཚོགས་པ་དེ་ཡི་སྲིད་བློན་འདེམས་བསྐོ་གནང་སྲོལ་འདུག་གྲོས་ཚོགས་འོག་མའམ་ལོག་ས་བྷ་ནང་འཐུས་མི་545་ཡོད་པ་ལས། གཞུང་འཛིན་ཚོགས་པའི་རྒྱལ་ཁ་ཐོབ་རྒྱུ་ལ་གྲོས་ཚོགས་འོག་མའི་ནང་རྐུབ་བཀྱག་272་ཉུང་མཐར་ཐོབ་དགོས་འདུག་རྒྱ་གར་ནང་སྲིད་དོན་ཚོགས་པ་མང་དག་ཡོད་པའི་རྒྱལ་ཡོངས་འོས་བསྡུའི་སྐབས་སྲིད་དོན་ཚོགས་པ་གཅིག་ལ་གྲོས་ཚོགས་འོག་མའི་ནང་མང་མོས་རྒྱལ་ཁ་མ་ཐོབ་ཚེ། སྲིད་དོན་ཚོགས་པ་ཁག་མཉམ་འབྲེལ་ཡིས་མང་མོས་ཐོབ་རྗེས་རྒྱལ་ཁ་ཐོབ་སྲོལ་ཡོད་ཀྱང་། ཕྱི་ལོ་2014་ལོའི་རྒྱ་གར་འོས་བསྡུའི་སྐབས་ལས་ཐོག་གཞུང་འཛིན་ཚོགས་པ་BJP་ལ་གྲོས་ཚོགས་འོག་མའི་ནང་རྐུབ་བཀྱག་287་ཐོབ་སྟེ་ཚོགས་པ་ཁེར་རྐྱང་གི་མང་མོས་ཐོབ་ཡོད་པ་རེད། ཡང་གནད་དོན་དབྱེ་ཞིབ་པ་ཚོས་ཚོད་དཔག་བྱས་ན། ད་ལྟའི་གཞུང་འཛིན་ཚོགས་པ་དང་སྲིད་བློན་ལས་ཐོག་ན་རེན་དྲ་མོ་དི་ལ་ཕྱི་ལོ་2019་ལོའི་འོས་བསྡུ་ནང་མང་མོས་ཕལ་པ་གི་རྒྱལ་ཁ་ཐོབ་སྲིད་པ་གསུངས་འདུག་སྲིད་བློན་མོ་དི་ཡིས་ཕྱི་ཟླ་གཉིས་པའི་ནང་རྒྱ་གར་ཀ་ཤི་མིར་པུལ་ཝཱ་མ་རྫོང་ཁོངས་སུ་འབར་རྫས་འགས་གཏོར་གྱིས་རྒྱ་གར་གྱི་དམག་མི་40་ལྷག་ཙམ་ལ་སྲོག་སྐྱོན་བྱུང་བ་དེ་རྒྱ་གར་གྱི་ཁྱིམ་མཚེས་རྒྱལ་ཁབ་པ་ཀི་སི་ཐན་ནང་གི་ཨི་སི་ལམ་དྲག་ཤུལ་ཤོག་ཁག་ཅིག་གི་བྱ་སྤྱོད་ཡིན་པ་དང་། གནད་དོན་དེ་ལ་མོ་དི་མཆོག་ནས་ནན་པོ་གནང་སྟངས་ལ་བསྔགས་བརྗོད་གནང་ཡོད་པ་དང་། ཡང་ཁག་ཅིག་གིས་རྒྱལ་ཁབ་ནང་ལས་ཀའི་གོ་སྐབས་ནི་གནད་དོན་གལ་ཆེ་ཤོས་ཤིག་ཡིན་པས། སྲིད་བློན་མོ་དི་ཡི་གཞུང་འཛིན་དུས་ཡུན་ནང་རྒྱ་གར་ནང་གི་གཞོན་སྐྱེས་ཚོར་ལས་ཀའི་གོ་སྐབས་བསྐྲུན་ཐུབ་མེད་པའི་སྐྱོན་བརྗོད་བྱེད་བཞིན་འདུག་དེ་ཡང་སྤྱི་ཟླ་གཉིས་པའི་ནང་ལས་ཀ་མེད་མཁན་གྱི་བརྒྱ་ཆ་དེ་7.2་མང་དུ་འགྲོ་ཡིན་འདུག་ཡང་ཕྱོགས་འགལ་ཚོགས་པ་གཙོ་བོ་Indian National Congress Party་ཡིས་འོས་བསྡུའི་བསྒྲགས་གཏམ་ནང་། རྒྱལ་ཁབ་ནང་ལས་ཀ་མེད་མཁན་གྱི་བརྒྱ་ཆ་དེ་ཉུང་དུ་གཏོང་རྒྱུ་དང་། ལས་ཀ་གསར་སྐྲུན་གྱི་ཐབས་ལམ་དང་སྲིད་ཇུས་འདྲ་མིན་འཚོལ་རྒྱུ་ཡིན་པ་གསུངས་འདུག་ཡང་ཕྱི་ལོ་2014་ལོར་སྲིད་བློན་མོ་དི་ཡིས་ཁས་ལེན་བྱས་པའི་གལ་ཆེའི་གནད་དོན་གཞན་ཁག་ཅིག་ནི། རྒྱ་གར་ནང་དུ་ལྐོག་ཟ་རུལ་སུངས་མེད་པ་བཟོ་རྒྱུ་དང་། ཞིང་ལས་འཚོ་ཐབས་ཡིན་པའི་ཞིང་པ་ས་ཡ་མང་པོའི་སྟོན་ཐོག་གི་རིན་པ་མར་ཆག་སྟེ་འཚོ་རྟེན་གྱི་དཀའ་ངལ་ཆེན་པོ་འཕྲད་བཞིན་ཡོད་འདུག་ད་རེས་རྒྱ་གར་འོས་བསྡུའི་ནང་ཡུལ་མི་རྣམས་ལ་འོས་འཕེན་ས་ས་ཚིགས་ས་ཡ་10་གྲ་སྒྲིག་གནང་འདུག་ལ། དེ་ནས་ས་ཡ་4་ནི་གློག་རྡུལ་གྱི་འོས་འཕེན་འཕྲུལ་ཆས་ཡིན་ལ། རྒྱ་གར་གྱི་ཁྲིམས་ལུགས་ལྟར་ན། མི་སེར་ཚོས་འོས་འཕེན་སྐབས་འོས་འཕེན་སའི་ས་ཚིགས་མི་ལེ་1་ལས་རྒྱང་ཐག་མ་རིང་བ་དགོས་ཀྱི་ཡོད་ཙང་། རྒྱ་གར་རྒྱལ་ཡོངས་འོས་བསྡུ་ལས་ཁང་ནས་གུ་ཇ་རཱཏ་མངའ་སྡེ་ནང་གི་ཤིང་ནགས་ས་ཁུལ་གཅིག་གི་ནང་ཡུལ་མི་གཅིག་ལས་མེད་པ་དེ་ཡི་ཆེད་དུ་འོས་འཕེན་ས་ས་ཚིགས་བཙུགས་འདུག་ལ། ད་ག་ནང་བཞིན་ཇམ་མུ་ཀ་ཤི་མིར་ནང་གི་གྲོང་གསེབ་ཅིག་གི་ནང་ཡུལ་མི་12་ལས་མེད་པ་དེ་ཡི་ཆེད་དུ་ཡང་འོས་འཕེན་སའི་ས་ཚིགས་བཙུགས་ཡོད་འདུག་ཐེངས་འདིའི་རྒྱ་གར་རྒྱལ་ཡོངས་ཀྱི་འོས་བསྡུ་ནང་ལོ་ན་ཆེ་ཤོས་ནི་ཧི་མ་ཅལ་པྲ་དེཤ་མངའ་སྡེ་གི་ཀི་ནོར་རྫོང་ཁོངས་ནས་ལོ་102་ལ་ཕེབས་པའི་ཤིའམ་ནེ་གི་ཡིན་འདུག་ལ། ཁོང་གིས་རྒྱ་གར་རང་བཙན་ཐོབ་རྗེས་ཕྱི་ལོ་1951་ནས་བཟུང་ད་བར་རྒྱ་གར་རྒྱལ་ཡོངས་འོས་བསྡུ་ཚང་མའི་ནང་ཆ་ཤས་ལེན་ཡོད་པ་རེད་འདུག་འོས་བསྡུའི་ནང་ཆ་རྐྱེན་ཚང་བ་ས་ཡ་900་ལྷག་འོས་འཕེན་མཁན་ཁོངས་ནས་ས་ཡ་84.3་ནི་ད་རེས་འོས་འཕེན་པ་ཐེངས་དང་པོ་ཡིན་པ་ལ། དེ་ཡི་ནང་ནས་ས་ཡ་15་ནི་ལོ་ན་18་དང་19་སོན་པ་ཆགས་ཀྱི་འདུག་ད་རེས་བདུན་ཕྲག་དྲུག་ཙམ་གྱི་རྒྱ་གར་རྒྱལ་ཡོངས་འོས་བསྡུ་ནི་ཕྱི་ཟླ་ལྔ་པའི་ཚེས་19་ཉིན་འོས་བསྡུ་མཇུག་སྒྲིལ་གནང་རྒྱུ་དང་། ཚེས་23་ཉིན་འོས་ཤོག་གི་གྲངས་བཤེར་དང་གྲུབ་འབྲས་དུས་མཉམ་དུ་གསལ་བསྒྲགས་གནང་འཆར་འདུག་གསར་འགྱུར་ཕྱོགས་སྒྲིག་དང་སྙན་སྒྲོན་ཞུ་མཁན་བསྟན་འཛིན་བདེ་སྐྱིད་ཡིན། འཛམ་གླིང་ནང་གི་དམངས་གཙོའི་རྒྱལ་ཁབ་ཀྱི་མི་འབོར་ཆེ་ཤོས་སུ་གྱུར་བའི་རྒྱ་གར་ནང་དུ་འོས་བསྡུ་དང་འབྲེལ་བའི་ལས་རིམ་འཁྲུག་ཆ་དོད་པོ་འགྲོ་བཞིན་པའི་སྐབས་འདིར། ཁྱིམ་མཚེས་ཨེ་ཤི་ཡའི་ཡུལ་གྲུའི་ནང་དུ། རྒྱ་ནག་དང་ཐའེ་ཝན་དབར་ལ་གླེང་སློང་ཁག་ཅིག་བྱུང་བཞིན་པའི་ཁྲོད། ཐའེ་ཝན་སྲིད་འཛིན་ཚའེ་ཡིང་ཝེན་གྱིས། རྒྱ་ནག་གི་འཇིགས་སྐུལ་ལ་ཐའེ་ཝན་གྱིས་མགོ་སྒུར་གྱི་མ་རེད་ཅེས་འགྲེལ་བརྗོད་བྱས་བཞག་ཐའེ་ཝན་སྲིད་འཛིན་ཚའེ་ཡིང་ཝེན་གྱིས་རེས་གཟའ་ལྷག་པའི་ཉིན་ཐའེ་པེ་རུ་འཚོགས་པའི་2019་ལོའི་རྒྱ་གར་དང་ཞི་བདེ་རྒྱ་མཚོའི་ཁུལ་གྱི་བདེ་འཇགས་ཚོགས་འདུའི་སྐབས། རྒྱ་ནག་དང་ཐའེ་ཝན་གྱི་གནས་སྟངས་ཛ་དྲག་ཏུ་འགྲོ་བཞིན་པར། ཐའེ་ཝན་ལ་རྒྱ་ནག་གི་འཇིགས་སྐུལ་བྱ་སྤྱོད་ཁག་ལ་གདོང་ལེན་བྱ་རྒྱུའི་ནུས་པ་ཡོད་པ་གསུངས་ཏེ་ཉེན་བརྡ་བཏང་གནང་ཡོད་པ་རེད། ཁོང་གི་གསུང་བཤད་དེ་ནི་གཟའ་འཁོར་འདིའི་ནང་རྒྱ་ནག་གི་མཁའ་དམག་གི་གནམ་གྲུ་ཨེ་ཤི་ཡའི་རྒྱལ་ཁབ་ཀྱི་ཐག་ཉེར་ཡོང་རྒྱུའི་གཏན་འཁེལ་བྱས་པའི་རྗེས་སུ་བྱུང་བའི་བཀའ་མོལ་ཞིག་ཡིན་ཞིང་། ཁོང་གི་གསུང་བཤད་ནང་ཐའེ་ཝན་དང་ཨ་རིའི་བར་གྱི་སྟོབས་ཤུགས་བརྗོད་གཞི་གཙོ་བོར་བཟུང་ཡོད་ལ། ཡང་ཁོང་གིས་རྒྱ་ནག་གི་མཚོ་དམག་དང་མཁའ་དམག་མང་པོར་ཐའེ་ཝན་གྱི་ཉེ་འགྲམ་དུ་ཡོང་སྟེ། ཐའེ་ཝན་དང་ཉེ་འབྲེལ་ས་ཁུལ་ཁག་ལ་འཇིགས་སྐུལ་བྱེད་ཀྱི་ཡོད་ཀྱང་། ཐའེ་ཝན་ངོས་ནས་རྒྱ་ནག་གི་དམག་དཔུང་ལ་འགོག་རྒོལ་སྲུང་སྐྱོབ་བྱ་རྒྱུའི་དམ་བཅའ་དང་སྟོབས་ཤུགས་ཡོད་པ་མ་ཟད། མ་འོངས་པར་བཙན་དབང་གི་ཐོག་ནས་སུས་ཀྱང་བཀོད་སྒྲིག་བྱ་ཆོག་གི་མ་རེད་ཅེས་གསུངས་ཡོད་པ་རེད། དཔལ་ནཱ་ལེནྡྲའི་གཙུག་ལག་སློབ་གཉེར་ཁང་ནི་བོད་བརྒྱུད་ནང་བསྟན་གྱི་མཁས་པའི་གཙུག་རྒྱན་དུ་བཀུར་བཞིན་པ་མཁས་པ་མང་པོའི་འབྱུང་གནས་སུ་གྱུར་ཞིང་། དེའི་ནང་ནས་པཎ་གྲུབ་17ནི་དམིགས་བསལ་གྱི་ནང་པའི་བསྟན་པར་བཀའ་དྲིན་ཅན་དུ་བརྩི་བཞིན་ཡོད་པ་ལྟར། མཁས་པ་དེ་དག་གི་སློབ་གཉེར་གནང་ཡུལ་དཔལ་ནཱ་ལེནྡྲ་གཙུག་ལག་སློབ་གྲྭ་ཆེན་མོའི་སྐོར་བློ་བྷེ་ལགས་ཀྱིས་བཞུགས་སྒར་རྡ་རམ་ས་ལ་ནས་ངོ་སྤྲོད་གནང་བར་གཟིགས་རོགས་གནང་། རྒྱ་གར་བྱང་ཕྱོགས་བི་ཧར་མངའ་སྡེ་གི་ནང་ཆགས་པ་ནཱ་ལེནྡྲ་གཙུག་ལག་སློབ་གཉེར་ཁང་ནི། སྤྱི་ལོའི་དུས་རབས་ལྔ་པ་གི་ནང་རྒྱ་གར་གུཔྟའི་རྒྱལ་རྒྱུད་ཀྱི་རྒྱལ་པོ་ཀུ་མ་ར་གུཔྟ་གིས་སྦྱིན་བདག་གནང་སྟེ་གསར་བཞེངས་ཀྱིས། ནང་པའི་ཆོས་སྤྱི་དང་ཁྱད་པར་ཐེག་ཆེན་གྱི་མཁས་པ་ཤིན་ཏུ་མང་པོ་བྱུང་ཡོད་པ་མ་ཟད། གཙུག་ལག་སློབ་གཉེར་ཁང་དེར་ནང་པའི་ཆོས་ཐེག་པ་ཆེ་ཆུང་སྔགས་དང་བཅས་པ་གི་ཐོག་རིག་བྱེད་ཀྱི་རིག་གཞུང་དང་སྐར་རྩིས་རིག་པ། གསོ་རིག་དང་སྒྲ་སྙན་ངག་སོགས་རིག་གཞུང་སྣ་ཚོགས་སྦྱང་ས་ཟིག་ཡིན་པས། དུས་རབས་མང་པོ་གི་རིང་རྒྱ་ནག་དང་བོད། དབུས་ཨེ་ཤེ་ཡ་གི་ཡུལ་ལུང་ཁག་གི་མཁས་གྲུབ་མང་པོ་ཕེབས་ཏེ་སློབ་གཉེར་གྱིས། རང་རང་གི་ཡུལ་དུ་ཐེག་ཆེན་གྱི་བསྟན་པ་དར་སྤེལ་རྒྱ་ཆེར་གནང་ཡོད་པ་ལ་བརྟེན། འགྲོ་བ་མིའི་ཤེས་རིག་གི་ལོ་རྒྱུས་ཀྱི་ནང་ནཱ་ལེནྡྲ་ནི་གནའ་རབས་ཀྱི་ཤིན་ཏུ་སྙན་གྲགས་ཅན་གྱི་རིག་གཞུང་ལྟེ་གནས་ཟིག་ཡིན་ན་ཡང་། སྤྱི་ལོའི་དུས་རབས་12པ་གི་ནང་རྒྱ་གར་ལ་ཏུར་ཀིའི་དམག་གིས་བཙན་འཛུལ་བྱས་སྐབས་དང་བསྟུན། ནཱ་ལེནྡྲ་ཡང་ཏུར་ཀིའི་དམག་དཔུང་གིས་རྩ་མེད་ཤུལ་མེད་དུ་བཟོས་ཡོད་ན་ཡང་། རྒྱ་གར་ནཱ་ལེནྡྲ་གི་པཎ་གྲུབ་མང་པོ་བོད་ནང་ཕེབས་ཏེ་བོད་ལ་ནང་ཆོས་དར་སྤེལ་གནང་བ་དང་། དེ་སྔ་དུས་རབས་མང་བོ་གི་རིང་བོད་ཀྱི་མཁས་དབང་དང་ལོ་ཙཱ་བ་རྣམས་ཀྱིས་ནཱ་ལེནྡྲ་ནས་སློབ་གཉེར་གནང་སྟེ། སངས་རྒྱས་པའི་ཆོས་ཐེག་པ་ཆེ་ཆུང་སྔགས་དང་བཅས་པ་ཚང་ལ་མ་ནོར་བ། བོད་ཀྱི་སྐད་ཡིག་གི་ནང་ཕབ་བསྒྱུར་གནང་ཐུབ་ཡོད་པར་བརྟེན། ད་ཆ་སངས་རྒྱས་པའི་ཆོས་སྤྱི་དང་ཁྱད་པར་ནཱ་ལེནྡྲ་གི་ཆོས་བརྒྱུད་སློབ་གཉེར་གནང་དགོས་ན། བོད་ཀྱི་སྐད་ཡིག་ཁོ་ན་ལ་མ་བརྟེན་རང་བརྟེན་ཆགས་ཡོད་པ་མ་ཟད། རྒྱ་གར་ནང་སོ་སོའི་ཕ་མེས་ཀྱི་རིག་གཞུང་ནཱ་ལེནྡྲའི་ཆོས་བརྒྱུད་བསྐྱར་གསོ་གནང་རྒྱུ་དེ། གོང་ས་སྐྱབས་མགོན་ཆེན་པོའི་ཐུགས་བསྐྱེད་དམ་བཅའ་བཞི་བ་དེ་ཡིན་ལུགས་ཀྱི་བཀའ་སློབ་ཡང་ཡང་ཕེབས་བཞིན་པ་རེད། Third commitment is the preservation of Tibetan knowledge or Tibetan knowledge which come from Nalanda. So therefore, then the fourth now commitment is I'm trying to revival of ancient Indian knowledge in this country. འགྲོ་བ་མི་ཡོངས་རྫོགས་གཅིག་གྱུར་གྱི་འདུ་ཤེས་གོང་སྤེལ་གཏོང་རྒྱུ་དང་། དམ་བཅའ་གཉིས་པ་ནི་ཆོས་ལུགས་ཁག་འཆམ་མཐུན་གོང་སྤེལ་གནང་རྒྱུ། དམ་བཅའ་གསུམ་པ་ནི་ནཱ་ལེནྡྲ་ནས་དར་བའི་བོད་ཀྱི་རིག་གཞུང་གཅེས་འཛིན་གནང་རྒྱུ་བཅས་ཡིན་པས། དམ་བཅའ་བཞི་བ་ནི་ངོས་ཀྱིས་རྒྱ་གར་ནང་སོ་སོའི་གནའ་རབས་ཀྱི་རིག་གཞུང་བསྐྱར་གསོ་ཡོང་ཐབས་གནང་གི་ཡོད་ཅེས་བཀའ་ཕེབས་ཡོད། ནཱ་ལེནྡྲའི་ཆོས་བརྒྱུད་ཀྱི་ནང་སངས་རྒྱས་ཀྱི་ཆོས་ཐེག་པ་ཆེ་ཆུང་སྔགས་དང་བཅས་པ་ཚང་ལ་མ་ནོར་བ་ཟིག་ཡོད་པ་གི་ཐོག་རིག་གཞུང་གཏིང་ཟབ་སྣ་ཚོགས་ཟིག་ཡོད་པ་ཡང་ཉམས་ཆག་ཕྱིན་ཏེ། ད་ཆ་བོད་ཀྱི་སྐད་ཡིག་ཁོ་ན་གི་ནང་ལྷག་ཡོད་པར་བརྟེན། རྒྱ་གར་བ་ཚོས་སོ་སོའི་ཕ་མེས་ཀྱི་གཅེས་ནོར་བདག་ཉར་གནང་ཆེད། ཐོག་མར་བོད་ཀྱི་སྐད་ཡིག་ལ་སློབ་སྦྱོང་དང་རིམ་པས་ནང་ཆོས་ལ་འཇུག་མཁན་ཡང་མང་པོ་ཟིག་ཡོང་གི་ཡོད་པ་རེད། དང་པོ་སླེབས་དུས་ཀ་དོགས་པ་འདྲ་ཞིག་ང་ཟ་སོང་། ཨོ་ཧོ། ད་འདི་ག་འདྲས་སྦྱང་གི་ཡོད་ན། འདི་དཀའ་ལས་རེད། འདི་སྦྱང་ན་ཡང་ལས་ཀ་རག་གི་རག་ཡོད་མེད། འདི་གཅིག་མང་པོ་སླེབས་རེད་བ། ནི་རིན་པོ་ཆེ་ལ་ཡང་སེ་ཡང་སེ་ཕར་བྱས། ད་རིན་པོ་ཆེ་བཀའ་སློབ་ཕེབས། ད་འདི་མ་རེད། ཁྱེད་རང་གིས་སྦྱང་དུས་སྐབས་སུ་དངོས་གནས་དྲང་གནས་རྒྱ་གར་ནང་གི་ནཱ་ལེནྡྲ་ནང་ལ་ག་འདྲས་ག་འདྲས་སྦྱང་ཡོད་མེད། ཚད་མ་འདི་ག་འདྲས་ཡོད་མེད། འདི་སྐོར་སྦྱང་ན་ད་མི་རྒྱ་གར་མི་དཀོན་པོ་རེད། དཀོན་པོ་ཟེར་ན་ད་ཕལ་ཆེར་ཧ་ལམ་ཧ་ལམ་སེ་ད་ཕ་གི་ཧི་མ་ལ་ཡན་རི་རྒྱུད་མ་གཏོགས། ལ་དྭགས་པ་དེ་འདྲས་མ་གཏོགས་ད་ཡུ་པི་བི་ཧར་ར་ཇ་སི་ཐན་འདི་འདྲས་མཐོང་ཡ་ཁོ་རང་ཡོད་མ་རེད། ད་དེ་ཁྱེད་རང་དཀའ་ལས་འདྲ་སུ་རྒྱབ་ན་ད་མང་པོ་དེས་ཕན་འགྲོ་གི་རེད། འདི་ཡིན་པའི་ཆ་ནས་ད་ང་ཕར་ཡོང་ནས་ད་དེང་དུས་ཀྱི་སློབ་སྦྱོང་ཡིན་ན་ད་སོ་སོ་ལ་ཕན་ཡ་འདི་མ་གཏོགས་ཡོད་མ་རེད་པ། ད་ང་ད་རྒྱ་གར་གྱི་དཔེར་ན་སྔ་རབས་ཀྱི་རིག་གཞུང་ད་འདི་ནང་ལ་གཙོ་བོ་སེམས་ཁམས་རིག་པ་དང་ཨ་ནི་བྱམས་སྙིང་རྗེ་དང་འདི་ཨ་ནི་རྒྱལ་བ་རིན་པོ་ཆེ་གི་ག་དུས་ན་གསུངས་པ་ཨ་ཧིམ་ས་ར་བོ་འདི་ཆ་ཚང་འདི་ན་རག་གི་རེད། ད་དེང་དུས་ཀྱི་སློབ་སྦྱོང་ན་རག་ཡ་དཔེ་ཁག་པོ་འདུག་འདི་ཡིན་པའི་ཆ་ནས་ང་འདི་སློབ་སྦྱོང་འདི་བྱེད་བསྡད་ཀྱི་ཡོད་ས། ཨ་ནི་འདི་ཐག་ཆོད་ཡིན། ད་འདི་ལ་སྦྱངས་ན་ད་ཕལ་ཆེར་ཕལ་ཆེར་དེ་ཏན་ཏན་ཕན་གྱི་རེད། སོ་སོ་ལ་ཕན་ད་ཕན་མི་མང་ལ་ཕན་ཡག་གི་དེ་ས་རེ་བ་འདྲ་ཞིག་བརྒྱབ་ནས་ད་སྦྱངས་ཡིན། ཐོག་མར་ང་གྲྭ་པ་བྱེད་འདོད་དེ་ག་འདྲས་ཡོང་རེད་ལབ་ན། ཨ་ནི་ངེད་ཚོ་སྤུ་ན་ལ་ད་ལྟ་དགོན་པ་ཆུང་ཆུང་ཅིག་ཡོད་རེད། དེའི་ནང་ལ་ནི་ཐའི་ལེན་གྱི་ལུགས་སྲོལ་ལྟར་ཉི་མ་15རིང་ལ་ནི་གྲྭ་པ་དེ་འདྲས་ཁོ་རང་ཚོ་ཚོགས་ཀྱི་ཡོད་རེད། ཨ་ནི་དེའི་སྐབས་ལ་ང་རང་ཉི་མ་15་གི་དེ་ཟབ་སྦྱོང་འདྲ་པོ་འདི་ནང་ལ་འགྲོ་བ་ཡིན། དེའི་སྐབས་སུ་ཨ་ནི་ནང་ཆོས་ལ་དེ་དོ་སྣང་སླེབས་བྱས་ཨ་ནི་ང་ལོ་གཅིག་ཕ་གི་བསྡད་པ་རེད། ཨ་ནི་དེའི་རྗེས་སུ་ཨ་ནི་དེབ་ཁ་ཤས་ཀློག་བྱས་དེའི་རྗེས་ལ་ག་རེ་ཚོར་སྣང་སླེབས་སོང་ན། དེང་སང་འཛམ་གླིང་ནང་ལ་ད་ཆོས་གཏིང་ཟབ་པོ་དང་རྒྱ་ཆེན་པོ་ཡོད་མཁན་དེ་ག་པར་ཡོད་རེད་ལབ་ན། བོད་མ་གཏོགས་ཡོད་མ་རེད། འདི་བསམ་བློ་འཁོར་བྱས་ནས་ང་རང་དགོན་པར་འགྲོ་ཡི་ཐབས་ཤེས་བྱས་པ་ཡིན། ཨ་ནི་དེའི་རྗེས་ལ་2002་ལ་ང་དགའ་ལྡན་ཤར་རྩེ་གྲྭ་ཚང་ནང་འཛུལ་བ་ཡིན། ཨ་ནི་དེ་དུས་ནས་ང་དང་པོ་བོད་སྐད་ཤེས་ཀྱི་མེད། ཨ་ནི་བོད་པ་དང་འབྲེལ་བ་ལ་ཡང་མེད། ཡིན་ནའི་ག་ལེ་ག་ལེ་ཡང་ག་ག་ག་ང་ནས་འགོ་བཙུགས་ནས་ཨ་ནི་བོད་སྐད་སྦྱངས་པ་ཡིན། དེ་ལས་བོད་སྐད་སྦྱངས་བྱས་གྲྭ་ཚང་ལ་ནི་དགེ་ཚུལ་སྒྲུབ་པ་དང་དེ་ནས་བྱས་རེད། ནི་ག་ལེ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 ་འཛིན་གྲྭ་རིམ་པ་བྱས་ནས་ཡང་ནི་སློབ་སྦྱོང་བྱས་པ་ཡིན། གཏིང་ཟབ་པོ་གལ་སྲིད་དེ་ནང་ཆོས་སྦྱངས་པ་ཡིན་ན། ད་རིགས་ལམ་གྱི་ཐོག་ནས་ད་བསམ་བློ་བཏང་སྟངས་ཐོག་ནས་རོ། བློ་སྦྱོང་གཅིག་པོ་བྱེད་ཡ་མ་ཡིན་པར་འདི་ལ་དགེ་མཚན་ནི་འདུག་ཡ་མི་འདུག་ཡ། འདི་ལ་ཡག་པོ་བྱས་ནས་ཁྱེད་ཅག་བ་གི་བཏང་ན། ད་བོད་སྐད་སྦྱངས་ན་མ་གཏོགས་ཐབས་ཤེས་གཞན་དག་ཡོད་མ་རེད་ངས་བསམ་བསྡད་ཡོད་རོ། གཙོ་བོ་འདི་ཆོས་སྦྱང་ཡ་ཆེད་དུ་གཞན་དག་ད་ག་རེ་སྦྱངས་ན་ད་སོ་སོ་ལས་ཀ་རག་ཡ་ཆེད་དུ་ད་བོད་ཡིག་ངེས་པར་དུ་སྦྱང་དགོས་མ་རེད། ད་འདི་ཡིན་པའི་ཆ་ནས་ཆོས་དང་ག་རེ་ཟ་སྔ་རབས་ཀྱི་ག་རེ་ཟ་རྒྱ་གར་གྱི་སྔ་རབས་ཀྱི་རིག་གཞུང་ལབ་དུས་སྐབས་ལ་ད་གཙོ་བོ་འདི་སེམས་ཁམས་རིག་པ་སྐོར་དེ་ཆགས་བསྡད་ཡོད་རེད་བ། འདི་སྦྱང་ཡ་ཆེད་དུ་ད་དཔེར་ན་སེམས་དང་སེམས་བྱུང་སྐོར་འདི་ཆ་ཚང་དཔེ་ཆ་ནང་ལ་ཡོད་རེད་བ། སེམས་དང་སེམས་བྱུང་བློ་རིག་དང་རྟགས་རིག་འདི་འདྲ་བཏང་ན་མ་གཏོགས་བོད་སྐད་བཏང་ན་མ་གཏོགས་ཡོང་གི་མ་རེད། ད་ཕིའུ་ཅར་འདྲ་བོ་ད་ག་རེ་ལབ་དགོས་རེད། ད་ཕིའུ་ཅར་ལབ་དགོས་རེད་པས། རེ་བ་འདྲ་བོ་ད་ང་ཚོ་དེ་ན་མུ་སུམ་མུ་སི་འབྲི་ཡ་འདྲ་བོ་ཁྱབ་ཡ་དང་ག་རེ་ཟ་ཁྱབ་བསྒྲགས་བཏང་ཡ་དང་འདྲ་ད་འདི་ཧིན་དི་སྐད་དང་འདི་འདྲ་ང་ཚོ་ཡོང་ཡ་ཁོ་རང་ཡོད་མ་རེད། སན་སྐྲིཏ་ནང་ལ་ངོ་མ་ཡོད་ཀྱི་ན་ང་ཚོ་སེ་ར་སེ་ར་ཧ་གོ་ཡ་མ་རེད། སིས་ཊམ་ཡོད་མ་རེད་བ། ད་བོད་སྐད་ཐོག་ནས་ཁོ་རྦད་དེ་ཀ་རི་ཀུ་ལམ་འདི་ཡག་ཐག་ཆོད་བཟོས་རེད། རིམ་པ་རིམ་པ་བཟོས་རེད་བ། འདི་རྗེས་ལ་དཔེར་ན་བསྡུས་གྲྭ་བཏང་ནས་བློ་རིག་ལྟ་ཡ་དང་རྟགས་རིག་ལྟ་ཡ། འདི་རྗེས་ལ་དཔེ་ཆ་ལྟ་ཡ། ད་གོ་རིམ་བྱས་ནས་ཁོ་ཏག་ཏག་བཟོས་ཡ། ད་འདི་ཡིན་པའི་ཆ་ནས་གལ་སྲིད་ཡག་པོ་བྱས་ནས་མི་སྦྱང་ཡ་འདོད་པ་ཡིན་ན་ད་བོད་ཡིག་གི་ཐོག་ནས་འགྲོ་ན་མ་གཏོགས་གཞན་དག་ལ་ད་ཕལ་ཆེར་ཕལ་ཆེར་ཁག་པོ་ཆགས་འདུག་གི་འདུག་ད་ད་ལྟ་ད་མ་འོངས་པ་ག་འདྲས་འབྱུང་ཡོད་མེད་ང་ཚོས་ལབ་སྲིད་ཀྱི་མ་རེད་བ། གཅིག་བྱས་ན་འབྱུང་སྲིད་ཀྱི་རེད། ཡང་ན་གནས་སྐབས་རིང་ལ་ཕལ་ཆེར་ཡོད་མ་རེད། ངེད་ལ་ད་བོད་ཀྱི་ལོ་ཙཱ་བ་དེ་ཚོ་ལ་བལྟས་པ་ཡིན་ན་ཁོ་རང་ཚོ་རྒྱ་གར་ལ་ཡོང་། རྒྱ་གར་ལ་ཕེབས། རྒྱ་གར་ལ་ཕེབས་ནས་ནི་རྒྱ་གར་སྐད་དེ་སྦྱངས། ནི་ཕྱི་ནས་སྐད་དེ་བསྒྱུར་ཡོད་རེད་མ་གཏོགས་དང་པོ་ནས་བསྒྱུར་ཡོད་མ་རེད་བ། དེ་ནང་བཞིན་གལ་སྲིད་རྒྱ་གར་ལ་ད་རྒྱ་གར་གྱི་ནང་དངོས་ཡོད་ཀྱི་རིག་གཞུང་དེ་སླར་གསོ་བྱེད་དགོས་ཡོད་ན། རྒྱ་གར་མི་རང་ཁོ་རང་ཚོས་ནི་བོད་ཡིག་ངེས་པར་དུ་སྦྱང་དགོས་ནི། ཨ་ནི་ཕྱི་ནས་བོད་ཡིག་འདི་རྒྱ་གར་སྐད་ལ་བསྒྱུར། ནང་ཆོས་དེ་བསྒྱུར། འདི་ནས་བྱེད་ཐུབ་ན་ནི་བསྐྱར་གསོ་བྱེད་ཐུབ་ཀྱི་རེད་བསམ་གྱི་ཡོད། རྩ་བ་རྒྱ་གར་གྱི་ནང་ཧིན་དུ་དང་ཇིན། ཁ་ཆེ་དང་ཡེ་ཤུ་སོགས་ཆོས་ལུགས་སྣ་ཚོགས་ཟིག་ཡོད་པས། དེང་རབས་ཀྱི་ཤེས་ཡོན་ཡོད་པ་གི་གཞོན་སྐྱེས་མང་ཤོས་ཀྱིས། དམིགས་བསལ་ཆོས་ལུགས་བྱེ་བྲག་པ་དེ་འདྲར་དོ་སྣང་གསར་བ་བྱེད་མཁན་ཉུང་ཉུང་ཡིན་ན་ཡང་། གོང་ས་སྐྱབས་མགོན་ཆེན་པོའི་ནམ་རྒྱུན་ནཱ་ལེནྡྲ་གི་ཆོས་བརྒྱུད་ནང་། སེམས་ཁམས་རིག་པ་དང་ལྟ་གྲུབ་ཀྱི་རྣམ་གཞག་སོགས་གཏིང་ཟབ་ཡོད་པ་ལམ་སྟོན་ཡང་ཡང་ཕེབས་བཞིན་པར་བརྟེན། དེང་སང་རྒྱ་གར་ནང་གཞོན་སྐྱེས་ཚོས་བོད་ཀྱི་ཆོས་དང་རིག་གཞུང་བའི་དོ་སྣང་གསར་བ་ཟིག་ཀྱང་སླེབས་ཀྱི་ཡོད་པ་རེད་འདུག། བོད་ཀྱི་བུད་མེད་རྐང་རྩེད་སྤོ་ལོའི་འགྲན་བསྡུར་ཐེངས་གསུམ་པ་དེ་རྒྱ་གར་བྱང་ཕྱོགས་ལྡེ་ར་ལྡུན་ཁུལ་དུ་དབུ་འཛུགས་གནང་བ་དང་། རྩེད་འགྲན་ཉིན་དང་པོར་བོད་མིའི་རུ་ཁག་དང་ལྡེ་ར་ལྡུན་རུ་ཁག་དབར་ལ་འཐབ་རྩོད་སྐབས། བོད་པའི་རུ་ཁག་ལ་རྒྱལ་ཁ་བྱུང་བ་མ་ཟད། བོད་ཀྱི་བུད་མེད་རྐང་སྤོལ་རུ་ཁག་གི་རུ་དཔོན་འཇམ་དབྱངས་ཆོས་མཚོ་ལགས་ཀྱིས། འདི་ལོའི་འགྲན་བསྡུར་སྐབས་སུ་རྩེ་ཕུད་སོན་པའི་རེ་བ་གནང་གི་འདུག། གནས་ཚུལ་རྒྱས་པ་ལྡེ་ར་ལྡུན་ནས་བློ་བཟང་ལགས་ཀྱིས་སྙན་སྒྲོན་གནང་གི་རེད། ཕྱི་ལོ་2019་ཕྱི་ཟླ་4་པའི་ཚེས་15་ཉིན་བོད་རྒྱལ་ཡོངས་རྩེད་རིགས་ཚོགས་པའི་གོ་སྒྲིག་འོག་བོད་ཀྱི་བུད་མེད་ཀྱི་རྐང་རྩེད་སྤོ་ལོའི་རྩེད་འགྲན་ཐེངས་གསུམ་པ་དེ་དོན་གྲུབ་གླིང་རྐང་རྩེད་སྤོ་ལོའི་ཐང་དུ་དབུ་འཛུགས་གནང་སྟེ། དེ་རིང་ཕྱི་དྲོའི་ཆུ་ཚོད་4་པ་ནས་ཨམ་རི་སར་རུ་ཁག་དང་བོད་ཀྱི་བུད་མེད་རུ་ཁག་བར་འགྲན་བསྡུར་བྱས་པ་བརྒྱུད་བསྡུར་གྲངས་1.5་ཀྱི་ཨམ་རི་སར་རུ་ཁག་ལ་རྒྱལ་ཁ་ཐོབ་སྟེ། ད་བར་ཉིན་གསུམ་གྱི་རྩེད་འགྲན་ནང་ཉིན་དང་པོ་བོད་ཀྱི་རྐང་སྤོལ་རུ་ཁག་དང་། ལྡེ་ར་ལྡུན་རུ་ཁག་བར་རྩེད་འགྲན་ནང་བསྡུར་གྲངས་2.5་ཀྱི་བོད་ཀྱི་བུད་མེད་རུ་ཁག་ལ་རྒྱལ་ཁ་ཐོབ་ཡོད་ཅིང་། ཉིན་གསུམ་པའི་འགྲན་བསྡུར་ནང་བོད་ཀྱི་བུད་མེད་རུ་ཁག་ཤོར་ཡོད་ནའང་ད་དུང་མུ་མཐུད་འགྲན་བསྡུར་བྱེད་ཆོག་གི་ཡོད་པ་མ་ཟད། མཐའ་མའི་རྒྱལ་ཁ་རག་རྒྱུར་རེ་བ་ཆེན་པོ་ཞིག་བཅངས་ཀྱི་ཡོད་ལེ་རེད་འགའ། བོད་ཀྱི་བུད་མེད་རྐང་སྤོལ་རུ་ཁག་གི་རུ་དཔོན་འཇམ་དབྱངས་ཆོས་མཚོ་ལགས་ནས་ཐེངས་འདི་ཡི་རྩེད་འགྲན་ནང་རྒྱལ་ཁ་ཐོབ་རྒྱུའི་གདེང་ཚོད་ཆེན་པོ་ཡོད་ཅེས་འགྲེལ་བརྗོད་འདི་ལྟར་གནང་སོང་། འགྲན་ཚོགས་འདིའི་དོན་དག་ལ་ཡང་ང་རང་ཚོས་དཀའ་ལས་ཨ་ནི་ད་གང་མང་ཅིག་བརྒྱབ་ཡོད། ཨ་ནི་ང་རང་ཚོས་ད་ད་ལྟ་རྒྱལ་ཁ་ཐོབ་ཁུལ་གྱི་ད་ང་རང་ཚོའི་ངོས་ནས་ད་གདེང་ཚོད་ཤུགས་ཆེན་པོ་ཅིག་ཡོད། ལྡེ་ར་ལྡུན་རྐང་རྩེད་སྤོ་ལོའི་རུ་དཔོན་ལགས་ནས་ང་ཚོའི་རྩེད་མོ་བ་རྣམས་ལོ་ན་ཆུང་ཡང་ཉམས་མྱོང་ཡག་པོ་ཡོད་པས་དེ་རིང་གང་ཡོང་ཅི་ཡོང་གི་འབད་བརྩོན་བྱེད་ཀྱི་ཡིན་ཞེས་གསུངས་སོང་། हमारी गर्ल्स भले ही छोटी हैं अभी एज में, पर जिस हिसाब से हमारे को टीम वर्क सिखाया जाता है, प्रोफेशनली फुटबॉल सिखाया जाता है, उस हिसाब से हम बहुत अच्छा प्रोग्रेस कर रहे हैं। དམིགས་བསལ་སྐུ་མགྲོན་རྒྱ་གར་རྒྱལ་ཡོངས་བུད་མེད་ཀྱི་རྩེད་འགྲན་གྱི་སློབ་སྟོན་པ་མེ་མོ་རོ་ཀི་མཆོག་ནས། Woman or girl, if she decides to do something, she can achieve anything what she wants. བུད་མེད་ཚོའི་དམིགས་བསལ་གྱི་ཁྱད་ཆོས་ཤིག་ཡོད་པ་ནི། དམིགས་ཡུལ་ཞིག་ཟིན་ཚར་བའི་རྗེས་སུ་དམིགས་ཡུལ་དེ་མ་འགྲུབ་བར་དུ་ཕྱི་བཤོལ་རྒྱག་གི་མ་རེད་ཅེས་གསུངས་སོང་། ད་དུང་ཁོང་གིས་ང་ཚོས་གཅིག་བྱེད་དགོས་ས་ནས་བསྡད་རྒྱུ་མེད་པར་སོ་སོ་རང་ཉིད་ནས་འགན་འཁྱེར་ཏེ་ད་ལྟ་ནས་འགོ་འཛུགས་ཀྱིས་བྱ་གཞག་དངོས་སུ་སྒྲུབ་དགོས་སྐོར་སོགས་གསུངས་གནང་སོང་། བོད་རྒྱལ་ཡོངས་རྩེད་རིགས་ཚོགས་པའི་དྲུང་ཆེ་དགེ་པ་སངས་ལགས་ནས། རྩེད་འགྲན་འདི་འདྲ་ཞིག་གོ་སྒྲིག་བྱེད་དགོས་པའི་དམིགས་ཡུལ་གཙོ་བོ་བུད་མེད་ཚོ་ལག་ལེན་དངོས་ཀྱི་ཐོག་ནས་ཐོབ་ཐང་དང་ནུས་སྟོབས་གོང་འཕེལ་གྱི་ཆེད་དང་། ལྷག་པར་དུ་བོད་ཀྱི་བུད་མེད་ནི་རྒྱལ་སྤྱིའི་སྡིངས་ཆའི་སྒང་ལ་དཔུང་པ་མཉམ་གཤིབ་ཀྱིས་འགྲོ་ཐུབ་ཆེད་གོ་སྒྲིག་ཞུས་པ་ཞིག་ཡིན་པ་མ་ཟད། རྩེད་འགྲན་འདི་བརྒྱུད་ནས་ཡ་རབས་གོམས་གཤིས་ཀྱིས་མཚོན་པའི་བོད་པའི་ཆོས་དང་རིག་གཞུང་སོགས་རྒྱལ་སྤྱིའི་སྒང་ལ་ཁྱབ་གདལ་དུ་གཏོང་ཐུབ་ཀྱི་ཡོད་པས། འགྲན་བསྡུར་འདི་ཉིད་ཧ་ཅང་གི་གལ་གནད་ཆེན་པོ་ཞིག་ཆགས་ཀྱི་ཡོད་སྐོར་སོགས་འགྲེལ་བརྗོད་གནང་བྱུང་། རྩེད་མོ་གི་ལུས་སྦྱོང་རེད། ཕན་ཚུན་འབྲེལ་བ་རེད། ཨ་ནི་ཅིག་བོད་པའི་གི་ཅིག་ཁ་ད་གཤིས་ཀ་གོམས་གཤིས་དེ་ཚོ་ཁོ་རང་ཚོ་ལ་ཕར་ཚུར་སྟོན་ཡས་རེད། མང་པོ་ཅིག་ལ་གོ་སྐབས་ཆགས་དུས་སྒང་ལ་འདིའི་སྡིངས་ཆ་དེ་གལ་ཆེན་པོ་ཞེ་པོ་ཆགས་བསྡད་ཡོད། སྐུ་མགྲོན་གཙོ་བོ་འཕྲོད་བསྟེན་བཀའ་བློན་ཆོས་སྐྱོང་དབང་ཕྱུག་མཆོག་ནས། कंपटीशन से परे जो हमें खेल से सीख मिलती है, जिसे हमें सीखना चाहिए, वो है कि एकता, टीम वर्क। हमें सीख मिलती है कि हार में भी जीत किस तरह से ढूंढी जाती है। ཉམས་མྱོང་སྤེལ་རེས། ལྷག་པར་དུ་རྡོག་རྩ་གཅིག་སྒྲིལ་སོགས་ཀྱི་ཁེ་ཕན་མང་པོ་ཞིག་རག་གི་ཡོད་སྐོར་སོགས་གསུངས་གནང་སོང་། སྤྱིར་བཏང་བོད་རྒྱལ་ཡོངས་རྩེད་རིགས་ཚོགས་པའི་ངོས་ནས་བོད་ཀྱི་བུད་མེད་རྣམས་ཀྱི་ནུས་སྟོབས་སྐྱེད་སྲིང་དང་། རྒྱལ་སྤྱིའི་སྡིངས་ཆའི་སྒང་ལ་འགྲོ་ཐུབ་ཆེད་རུ་ཁག་འདི་ཉིད་ཕྱི་ལོ་2015ལ་དབུ་འཛུགས་ཀྱིས། 2017པར་ལོ་གཉིས་ཀྱི་རིང་རྩེད་འགྲན་ཐེངས་གཉིས་ཙམ་ཞིག་གོ་སྒྲིག་ཞུ་ཐུབ་པ་བྱུང་ཡོད་པ་དང་། ཐེངས་འདིར་བོད་ཀྱི་བུད་མེད་ཀྱི་རྐང་སྤོལ་རུ་ཁག་དང་། དེ་བཞིན་པིན་ཇབ་དང་ཨམ་རི་སར། ནཱ་ནི་ཏཱལ། ལྡེ་ར་ལྡུན་རུ་ཁག་བཅས་རུ་ཁག་ལྔས་ཉིན་གྲངས་དྲུག་ཙམ་གྱི་རིང་རྩེད་འགྲན་བྱེད་རྒྱུ་ཡིན་པ་རེད་འདུག། ཐེངས་འདིའི་བུད་མེད་ཀྱི་ལེ་ཚན་ནང་། བོད་མིའི་བཙན་བྱོལ་སྤྱི་ཚོགས་ཁྲོད་ཀྱི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཆེ་གྲས་ཁོངས་1984ལོར་བཙན་བྱོལ་ནང་དུ་སླར་གསོ་ཞུས་པའི་བོད་ཀྱི་བུད་མེད་ལྷན་ཚོགས་སྐོར་རིག་ལྡན་སྒྲོལ་མ་ལགས་ཀྱིས་ཕྱོགས་སྒྲིག་ཞུས་པའི་དམིགས་བསལ་ལས་རིམ་ཞིག་ལ་གཟིགས་རོགས་གནང་། 1959ལོར་རྒྱ་དམར་གཞུང་གིས་བོད་གཞུང་མང་གཉིས་ལ་ཚུལ་མིན་ཁྲིམས་འགལ་གྱི་དྲག་གནོན་བྱེད་སྐབས། བོད་ཀྱི་རྒྱལ་ས་ལྷ་སའི་ཕོ་བྲང་པོ་ཏཱ་ལའི་མདུན། 1959ཕྱི་ཟླ་3པའི་ཚེས་12ཉིན་བོད་ཀྱི་བུད་མེད་སྟོང་ཕྲག་མང་པོས་རྒྱ་ནག་གཞུང་ལ་ངོ་རྒོལ་གནང་བ་ནས་བཟུང་། ད་བར་བོད་པའི་བུད་མེད་ཚོས་བོད་དོན་བདེན་མཐའ་སེལ་ཐབས་ཆེད་ལས་འགུལ་སྣ་མང་སྤེལ་མུས་ཡིན་པ་རེད། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དགོངས་གཞིར་བཟུང་། 1984ཕྱི་ཟླ་9པའི་ཚེས་10ཉིན་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་སྒྲིག་འཛུགས་དེ་བཞིན་སླར་གསོ་བྱུང་སྟེ། ད་ཡོད་དབུས་སྤྱི་ཁྱབ་རྒྱུན་ལས་ཁང་དེ་གསར་འཛུགས་གནང་སྟངས་ཀྱི་སྐོར། བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ཚོགས་གཙོ་དང་པོ་བཀའ་ཟུར་རིན་ཆེན་མཁའ་འགྲོ་ལགས་ཀྱིས་བུད་མེད་ལྷན་ཚོགས་ཀྱི་བྱུང་རབས་སྐོར་གསུངས་ན། སྐབས་ཅིག་ལ་ཡ་ཚོགས་པ་གང་ག་རུག་རུག་བྱས་ནས་སྐྱབས་མགོན་རིན་པོ་ཆེ་མཇལ་ཁ་ཞུས། ཨ་ནི་ཅིག་ག་རེ་ཞུ་དགོས་རེད། བཀའ་སློབ་ལམ་སྟོན་དང་ཨ་ནི་མ་བྱུང་བ་དེ་འདྲས་བྱུང་ཡོང་ནས་དགོངས་དག་ཐུགས་བདེན་ཞུ་ཡ་དེ་འདྲས་བྱས་ནས་ཁོ་རང་ཚོ་ཚོགས་གནང་ཤག། ཚོགས་གནང་པའི་སྐབས་ལ་སྐུ་མདུན་ནས་ག་རེ་བཀའ་གནང་ཤག་ཟེར་ན། སྤྱི་ཚོགས་ནང་ལ་ཚོགས་པ་ཟེར་མཁན་དེ་དགོས་རེད་ད། ཚོགས་པ་ཟེར་མཁན་དེ་ཡིན་གཅིག་མིན་གཅིག་དགོས་རེད། ཡིན་ནའི་ཚོགས་པའི་ལས་ཀ་བྱེད་ཡ་དེ་རྩ་དོན་དང་སྤྱི་དོན་ཐོག་ལ་དམིགས་བྱས་བྱས་པ་ནི་ཡག་པོ་ཡོད་རེད། ཨ་ནི་ད་ག་ནང་བཞིན་གྱི་ཚོགས་པའི་ཚོགས་འདུ་དང་ཇི་ལྟར་ཚོགས་དུས་ཙམ་པ་ཡིན་གཅིག་མིན་གཅིག་ཟུར་ཉན་སྐད་གཏོང་། ཚོགས་པ་གཅིག་ཡོད་པ་ན་རྒྱལ་གཞན་དག་རྒྱལ་དེ་ཚོ་སྐད་བཏང་། ཨ་ནི་མི་ལ་སྦས་ཡག་དང་གསང་ཡག་གི་སྐད་ཆ་དེ་འདྲ་ཡོད་པ་ཡིན་ན་ཨ་ནི་འགྲིག་གི་ཡོད་མ་རེད། དེ་མེད་པ་ཡིན་ན་ཟུར་ཉན་སྐད་བཏང་པ་ཡིན་ནའི་ཚང་མས་ཧ་གོ་ན་ཡག་པོ་རེད་པ། དེ་འདྲའི་ལམ་སྟོན་གནང་འདུག་ཨ། བྱས་ཙང་དེ་འདྲས་གནང་པའི་སྐབས་ཅིག་ལ་ཞོར་ལ། སྔས་མ་ཡིན་ན་དེ་བུད་མེད་ཚོགས་པ་ཟེར་ཅིག་ཡོད། ད་ད་ཆ་དེ་འདྲའི་གོ་རྒྱུ་ཚོར་རྒྱུ་སུ་མི་འདུག། བྱས་ཙང་ག་རེ་བྱས་པ་ཡིན་ན་འཇའ་ཡལ་བའི་བཟོ་འདྲ་བྱས་ཤག་གཞན་དེ་འདྲས་ཅིག་བྱུང་ན་ཡག་པོ་རེད་པ་ཞེས་ནས་ཞོར་འཕྲོས་ལ་བཀའ་གནང་བ་རེད། ད་དེ་བཀའ་གནང་དུས་དེ་དུས་ང་ཚོ་རྡ་རམ་ས་ལ་ཡོད། བྱས་ཙང་དེའི་སྐབས་ལ་དངོས་གནས་བྱས་ན་ང་ཚོས་ཨོ་བུད་མེད་ལྷན་ཚོགས་དེ་ཅིག་སླར་གསོ་ཞིག་བྱས་ཐུབ་ན་ཡག་པོ་མེད་འགྲོ་ཟེར་ནས་ང་ཚོ་ཁ་ཤས་ནམ་རྒྱུན་སྐད་ཆ་བཤད་བསྡད་ཀྱི་ཡོད་རེད། ཡིན་ནའི་ད་ཚོགས་པ་མང་དྲགས་ཡང་དེ་ག་འདི་དེ་ཡིན་ན་ག་འདྲ་ཡིན་ན་དགོངས་པ་ལ་ཕེབས་ཨ་ཡོང་བསམ་བྱས་འདུག་བསྡད་པའི་སྐབས་ཅིག་ལ་དེ་བཀའ་གནང་བ་རེད། ད་དེ་བཀའ་གནང་དུས་ཙམ་པ་ཨ་ནི་ང་ཚོ་རྡ་རམ་ས་ལ་ཁ་ཤས་ཡོད་མཁན་དེ་གས་རྦད་དེ་བློ་ཁོག་སྐྱེས་བྱས། ད་ཡིན་ན་འགྲིག་ཤག་ད་སླར་གསོ་ཞུ་དགོས་ཀྱི་འདུག་ཟེར་བྱས། ང་ཚོ་མཇལ་ཁ་དང་པོ་བཅར་བའི་སྐབས་ལ་སྐྱབས་མགོན་རིན་པོ་ཆེས་ག་རེ་གནང་སོང་ཟེར་ན། ད་ཁྱེད་རང་ཚོས་དེ་འདྲས་ཟེར་བྱས་བསྐྱར་གསོ་བྱས་པ་དེ་ང་ཞེ་དྲག་དགའ་པོ་བྱུང་། ང་བུད་མེད་ཀྱི་ནུས་སྟོབས་ལ་ཡིད་ཆེས་ཡོད་ཟེར་བཀའ་གནང་སོང་། འདི་གལ་ཆེན་པོ་རེད་བ། བྱས་ཙང་བུད་མེད་ཀྱི་ནུས་སྟོབས་ལ་ང་ཡིད་ཆེས་ཡོད། བྱས་ཙང་ཁྱེད་རང་ཚོ་ཡག་པོ་བྱེད་ཐུབ་ཀྱི་འདུག་ཧུར་ཐག་བྱེད་ཐུབ་ཀྱི་རེད། ཧུར་ཐག་པ་ཐག་བྱེད་ཤོག་ཨ། དེ་དང་ཆབས་ཅིག་ཁྱེད་རང་ཚོས་བཙུན་མ་ཚོ་ལ་རོགས་པ་བྱས་ན་ཡག་པོ་རེད་བ། དེ་དུས་བཀའ་གནང་སོང་། མིག་སྔར་བོད་ཀྱི་བུད་མེད་ལྷན་ཚོགས་ཀྱིས་ཕྱི་རྒྱལ་ཡུལ་ཁག་གང་སར་བུད་མེད་ཚོགས་པ་གསར་འཛུགས་རྒྱ་སྐྱེད་གནང་བཞིན་ཡོད་པ་དང་། བུད་མེད་ལྷན་ཚོགས་ཀྱིས་སྤྱི་ཚོགས་ལ་ཁ་ཡོད་ལག་ཡོད་ཀྱི་ཕན་ཐོགས་རོགས་རམ་རྒྱ་གང་ཆེ་གནང་བཞིན་ཡོད་པའི་སྐོར། བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ཚོགས་གཙོ་སྒྲོལ་མ་དབྱངས་ཅན་ལགས་ཀྱིས་འགྲེལ་བརྗོད་གནང་གི་འདུག་ང་རང་ཚོའི་དམིགས་ཡུལ་དེ་གཙོ་བོ་དེ་ང་ཚོས་བོད་བསྟན་པ་ཆབ་སྲིད་ཀྱི་ཆེད་དུ་ང་ཚོས་ལས་ཀ་བྱེད་ཀྱི་ཡོད་རེད། ཆོས་དང་རིག་གཞུང་འདི་གའི་མ་ཉམས་པ་གོང་འཕེལ་བཏང་ཡག་ཆེད་འདི་དང་ཨ་ནི་ག་རེ་ཟེར་དགོས་རེད། ད་བོད་ཀྱི་གནས་ཚུལ་ག་ཚོད་བསྡུ་རུབ་བྱས་འདུག་པས་འདིའི་སྒང་ལ་ཤུགས་བརྒྱབ་ནས་ང་ཚོས་ད་ལྟ་ད་ང་རང་ཚོའི་Tibet Support Group མང་པོ་ཡོད་རེད་པ། ད་ཚོ་མཉམ་དུ་ང་ཚོས་ལས་ཀ་ཤུགས་ཆེན་པོ་བྱས་བསྡད་ཀྱི་ཡོད་རེད། ཨ་ནི་འདི་དང་ཆབས་ཅིག་ཏུ་ང་ཚོས་ད་ལྟ་ཨ་ནི་གི་ད་བཙུན་མ་མང་པོ་ཅིག་ཡོད་རེད། བཙུན་མའི་སྒང་ལ་ང་ཚོས་ཤུགས་རྒྱག་ཡག་གི་མ་འོངས་པ་ལ་འཆར་གཞི་ད་ག་རང་གླེང་བཞག་ཡོད། ད་ལྟ་བར་དུ་འགྲོ་བསྡད་ཡོད་རེད་པ། བུད་མེད་ལྷན་ཚོགས་བསྐྱར་གསོའི་ལས་དོན་གྱི་ཐད་ཐུགས་ཁུར་རྐང་བཞེས་གནང་མཁན་དེང་སྐབས་ཁེ་ན་ཌ་ནང་གནས་བཞུགས་རྒྱ་གདུང་གཉིས་ལགས་དང་། རྡ་རམ་ས་ལར་གནས་བཞུགས་སྤྱི་ཟུར་ཨ་འབྲུག་ཆོས་སྐྱིད་ལགས་སོགས་བུད་མེད་17ཡོད་པ་རྣམས་ནས་བོད་ཀྱི་བུད་མེད་ལྷན་ཚོགས་བསྐྱར་གསོ་དང་འབྲེལ་བུད་མེད་ཀྱི་ལྷན་ཚོགས་དང་པོ་དེ་1985ལོའི་ཕྱི་ཟླ་4པའི་ནང་རྡ་རམ་ས་ལར་སྐོང་ཚོགས་གནང་འདུག་ད་ང་ཚོ་ཚོགས་ཆེན་ཅིག་ཚུགས་ཀྱི་ཡིན། ཚོགས་ཆེན་དེ་ལྷ་རབ་བྱུང་ན་ས་གནས་གང་ནས་གང་མང་མང་ཕེབས་རོགས་གནང་། གལ་སྲིད་མ་བྱུང་ནས་དངོས་གནས་དྲང་གནས་ཐག་བཅད་ཐུབ་མཁན་མི་གོ་ཚུད་མཁན་གཉིས་ལས་མ་ཉུང་ཅིག་བཏང་རོགས་གནང་ཞེས་ང་ཚོ་ཕྱི་རེ་ཕུལ་རེད། བྱས་ཙང་འོ་དེ་ལ་ཡ་མི་ཡང་ཚང་མས་ཚུར་མོས་མཐུན་གྱི་ཐོག་ནས། གང་གས་ཚོགས་མི་བཏང་གནང་སོང་། ད་རེ་ཟུང་ཅིག་བཏང་མ་ཐུབ་དེ་གས་དེ་ནི་ཁྱེད་རང་ཚོས་ག་རེ་གནང་བ་ཡིན་ནའི་དེ་ལ་ང་ཚོ་མོས་མཐུན་ཡོད་ཟེར་བྱས་ཕྱི་རེ་ཕུལ་རེད། དེ་བྱེད་དུས་ཨ་ནི་ཟླ་བ་4པའི་ཚེས་པ་14ཉིན་མོ་དེ་ཡ་ང་ཚོས་རྡ་རམ་ས་ལ་ཚོགས་ཆེན་དུ་ཚུགས་རེད་པ། ཨ་ནི་ཚོགས་ཆེན་དེའི་སྐབས་ལ་ས་གནས་མ་འདྲ་20ཐམ་པ་ནས་འདུག 20ཐམ་པ་ནས་འདུག་གཞན་དག་དེ་ཚོས་ང་ཚོ་བཅར་ཐུབ་ས་མ་རེད་དེ་རྣམ་པ་ཚོས་གནང་རོགས་གནང་ཟེར་བྱས། ཨ་ནི་དེ་དུས་ཨ་ནི་ཚོགས་གཙོ་ཚོགས་གཞོན་དང་ཨ་ནི་ཅིག་གང་ག་གཏན་འཁེལ་ཡ་དེ་དེའི་སྐབས་ལ་འཁེལ་བ་རེད། བོད་ཀྱི་བུད་མེད་ལྷན་ཚོགས་ནི་བོད་ཀྱི་ལོ་རྒྱུས་ནང་བུད་མེད་ཀྱི་ཚོགས་པ་ནུས་ཤུགས་ཆེ་ཤོས་ཤིག་ཡིན་པ་མ་ཟད། བཙན་བྱོལ་ནང་དུ་བོད་པའི་བུད་མེད་ཀྱི་ཚོགས་པ་གཅིག་པོ་དེ་ཡིན་པར་ཚང་མས་ངོས་འཛིན་ཞུ་གི་ཡོད་པ་རེད། བོད་ཀྱི་བུད་མེད་ལྷན་ཚོགས་ཀྱིས་བོད་དོན་བདེན་མཐའ་གསལ་ཐབས་དང་བཙན་བྱོལ་ནང་བཙུན་མ་ཐེ་བའི་བུད་མེད་ཀྱི་ནུས་སྟོབས་གོང་འཕེལ་གཏོང་གནང་རྒྱུའི་འགན་འཁུར་བཞེས་མུས་ཡིན་པ་རེད། བྱས་བྱས་བ་ད་དེ་འདྲའི་ཅིག་གི་དུས་རབས་ལ་ཡ་བུད་མེད་ཚོས་ཅིག་བྱམས་བརྩེ་ཡར་རྒྱས་གཏོང་ཡག་ལ་ཡ་སློབ་གསོའི་ཐོག་ནས་ད་དགེ་རྒན་དེ་འདྲའི་ཐོག་ནས་ཤུགས་རྒྱག་ཡག་དེ་གལ་ཆེན་པོ་ཆགས་ཡོད་ཤག་ཐེངས་འདིའི་ཆེད་རྩོམ་འདི་རྩོམ་སྒྲིག་ཞུ་མཁན་རིག་ལྡན་སྒྲོལ་མ་དང་བརྙན་པར་སྒྲིག་སྦྱོར་གནང་མཁན་པ་སངས་དོན་ལྡན་ལགས་རེད། རྣམ་པ་ཚོས་ལེ་ཚན་འདི་གཟིགས་པར་ཐུགས་རྗེ་ཆེ། ཐེངས་འདིའི་ང་ཚོའི་བརྙན་འཕྲིན་དང་རླུང་འཕྲིན་ངོ་གདོང་དྲ་རྒྱ་ཡུ་ཊུབ་བཅས་ཀྱི་ཐད་གཏོང་གི་ལས་རིམ་རྒྱང་སྲིང་ཞུས་ཚར། ང་ཚོའི་ལེ་ཚན་གཟིགས་པར་ཐུགས་རྗེ་ཆེ། མ་བརྗེད་པར་བདེ་པོ་བཞུགས།